ཅིག་རྒྱ་གར། མིན་ད་ལྟ་མི་རྒྱ་ར་གང་འགྱོ་རྒྱུ་སྲོག་ཆགས་ཚང་མ་འདིའི་ནང་ན་ཡོད་གི། ཨེ་ཟིག་ཨ་ལ་ལ་ལ། ད་ཅིག་བརྗེད་རྒྱུ་ད་བྱ་གི་ར། སྒོ་ཕྱེ། སྒོ་མ་ཕྱེ་ན་ང་ལོག་རྒྱུ་རེད། ཨ་ཕ་ཐོན་ཐལ། ཨ་ཕ་ཆུ་ཐོན་ཐལ་ནི། ཐོན་ཐལ། ཆུ་ཐོན་ཐལ། རེད་རེད། འདི་མ་ར་ཐང་ཞིག་ལྟད་མོ་བྱེད་ཤོག་གོ། ཡ་ཡ་ཡ། རིན་པོ་ཆེ་ཏག་ཏག་འདི་ར་ལྟད་མོ་བྱེད་ཨ། ཡ་རིན་པོ་ཆེ་སྒོ་ལ་ཡ་ར་ཆོག་ར་ངས་ཉོས་ཡོད། ངོ་མ་བཤད་ནི། སེམས་ཆུང་ཞིག་གོ། ཨ་ཕ་ཅིག་ཤོད་དྲ། ལུས་གི་མི་ཆགས་ནི་རིན་པོ་ཆེ་ཆི་ཟིག་ནི་ཟིག་ག་ར། ངས་ཅིག་ལྟ། ད་ལྟད་མོ་བྱེད་ཨ། ཤོ། ཨེ་ཟིག་ཡ་ལྟ་ཙོག་རེད། ཡ་ད་དེ་རིང་ཆི་ཟིག་གི་ཉི་མ་རེད། དྲི་གག་ལི་རུ་རེད། རེད། དེ་ཡིན་ན་ད་ཨ་ཟོ་ཁ་བ་ཅན་གི་ཁ་དཔེ་ར་གོས་གོན་ན་དྲི་གག་ལི་རུ་གོན་ཟིན་ནི་རེད། དེ་ཅི་ཤེས་ག། དེ་ད་ལས་ཤེས་ན་ཟིག་གི་གཏམ་དཔེ་རུ་བ་ཟིག་རེད་མོ། ཨ་ལས་གོས་གོན་ན་འཇིག་རྟེན་འདི་ནས་གོན། ཚེ་ཕྱི་མ་ཡིན་ན་གོས་གོན་མེད་ཟིན་ནི་གཏམ་དཔེ་དེ་ཅི་ཤེས་ག། ཨ་ཕ་དེ་ཟིག་གཏམ་དཔེ་ཟིག་མ་རེད་གོ། གླུ་ཟིག་རེད། ཁྱོད་མྱི་མང་ཚོགས་ས་འདི་ས་མང་ང་འགྱོ་དགོ་ནི་རེད། དེ་རེད་ལ། ང་འདི་ར་མི་བདེན་རྒྱུ་མེད་ཁི། ཨ་ཡ་མྱི་མང་ཚོགས་ས་འདི་ས་སོང་ན་གོན་རྒྱུ་གོན་དགོ་ནི་རེད། དེ་རེད། ཨ་ཕ་ངས་གོན་ད་འདི་གོན་རྒྱུ་མིན་ནི་ར། གོན་རྒྱུ་ད་ལེན་འདྲ། གོན་རྒྱུའི་ནང་ན་གོན་རྒྱུ་ཡོད་ནི་རེད་ཞི་མོ། ཡ་དེ་ན་གོན་རྒྱུའི་ནང་གི་གོན་རྒྱུ་དག་པོ་ཆི་མོ་ཟིག་ཡིན་ནི་ར། གོན་རྒྱུ་ནང་གི་གོན་རྒྱུ་ཟེར་གོ་ནོ་དེ་ད་དཔེ་བཞག་ན། འདི་གི་སོང་ན་ཤག་རྒྱ་རྒྱག་ནོ། འདི་གི་འགོ་ན་སང་རྒྱ་རྒྱག་ནོ། དེ་ཅིག་མདའ་རུ་ཟིག་འདྲ་འདྲ་ཟིག་ཡིན་ནི་མ་ར། ཆེ་ཡེ། ད་དཔེ་བཞག་ན་རྩིབ་ནས་བལྟས་ན་རིན་ཐང་ཆེ་ནོ། འདི་གི་འོ་རྒྱང་ནས་བལྟས་ན། ད་ཆི་ཟིག་ག་རིག་གི་ཟེར་གོ་འདི་རིག་གོ། རྒྱང་ནས་བལྟས་ན་ད་རི་དྭགས་ཟིག་ག་རིག་ནི་མིན་ན། ཨ་ལེ། རི་དྭགས་གི་ནང་གི་ར་ད་རུང་རྩ་ཆེན་གོ། དཔེ་བཞག་ན་ག་རེ་ར་གོ། ཆི་ཟིག་ག་རིག་གི་ར། སྤྱང་ཀི། ཨེ་སྤྱང་ཀི་ངེད་གཉིས་ཀ་ད་ལན་ཆགས་ཟིག། ན་དྲེད་མོང་མ་ར། ཧེ་དྲེད་མོང་འདྲ་འདྲ་སྲོག་ཆགས་སྨྱོ་བོ་ཟིག་ད་ཡོད་ནི་མ་རེད། དེ་ར་མིན་ན་ད་ཤ་པ་རེད་པ། ཤ་པ་ཡིན་དུས་ད་ཚར་སོང་ནི་མ་རེད། ཧོ། ད་ངས་ཤེས་ད། སྟག་རེད་པ། ཨ་ཤི། སྟག་གི་པགས་པ། གཟིག་གི་པགས་པ། གླག་གི་པགས་པ། སྤྱང་གི་པགས་པ། པ་པ་པ། ད་ཆི་ཞིག་ཡིན་ན་འདོད་གི་མེད་ཁི། ཁྱེད་རང་གི་བུ་མོ་ཁེར་མོ་ཅིག་རི་དྭགས་ཟིག་འདྲ་འདྲ་ཟིག་གཏོང་རྒྱུ་ཟེར་གོ་ནོ་དེ་རེད་མོ། ཆ་ཡིན། རི་དྭགས་གི་གཏོང་རྒྱུ་ཟེར་གོ་ནི་མ་རེད། རིན་པོ་ཆེ་གི་གཡོག་རྒྱུ་ཟེར་གོ་ནི། རིན་པོ་ཆེ་གི་གཏོང་རྒྱུ་ཟེར་གོ་ནི་ར། ཨ་ཕ་ད་ཆི་ཡར་བཤད་ནི་མར་བཤད་ནི་འདུག་ནི་ཅང་གི་མ་རེད། བླ་མ་ཁྱེད་རང་ཉག་ལི་རུ་ལྟ་གི་འདུག། ད་ད་མོ་ཤི་ད་མོ་ཤི། ཁྱོད་ཙོག་ཁྱོད་ཙོག་ཁྱོད་ཙོག་ར་ད། ཡ་ཨ་ཟོ་ཁ་དཔེ་ར། མྱི་འདྲེ་ཡིན་འདྲ་གོས་ལྷ་ཡིན་ད་ཟེར། རེད་རེད་རེད། དེ་ཡིན་ན་ད་ཁྱོད་ཚེ་གང་གོ་འདི་གི་སྐྱུ་རེ་ད་དང་ཟེར་རྒྱུ་མེད་གི། ང་སྐྱུ་རེ་རེད། ཧོ་ན། ཟེར་གོ་གི། ཁྱེད་ཧ་ཟེར་གོ་གི་ར། སེམས་ཅན་གི་ཁྱེད་ཧ་ཧ་ཟིན་ཆ་གོ་གི་ཡེ། ཨོ་སེམས་ཅན་ན་ཆི་ཟིག་བཤད་ན་བཤད་གི་ཤོག། རང་གི་ཆི་ཟིག་གོན་ན་འདོད་ན་གོན་རྒྱུ་དེ་རེད། ཨོ་ལེ། རང་གི་ཆི་ཟིག་གོན་ན་འདོད་ན་གོན་རྒྱུ་དེ་ད་རེད་དྲ་རོ། ཐོག་ན་རིན་ཐང་ཅན་ཙི་ཙི་ཟིག་མེད་ན་དེ་ར་ཅིག་མི་ཧྲ་ག། ཧ། རིན་པོ་ཆེ་གོན་ནི་ཟེར་ར། ཡོངས་ཐོག་རི་དྭགས་གི་བཏང་བཏང་ན་ར་ཅིག་མི་ཡག་ག། ཨ་རོ་ད་ཁྱེད་ཚོ་རིག་ནི་ཡོད་ནི་ཟེར་རི་དྭགས་དེ་ར་ཟིག་སྡུག་རྒྱུ་མང་ན་ར་ཅིག་མི་ཧྲ་ག། ཡག་ར་རིན་ཐང་བསམ་མེད་རི་དྭགས་ཚང་མ་བསད་བཏང་ན་ར་ཅིག་མི་འགྲིག་ག། ཨོ་རི་དྭགས་ཚང་མ་གསོད་ནི་ང་ར་ཅིག་མ་ར། ཡ་ཨ་ལ་ད་དེ་ཁ་རེ་བྱེད་རྒྱུ་ཡ་ཙོག་ར། ཁྱོད་ང་ཞི་མོ་ཁེར་མོ་རེད་མོ། ཨ་རེད། ང་རྒད་པོ་ཉི་མ་ཕྱུག་པོ་རེད་མོ། ཡིན་རྒྱུ། ད་ཡིན་ན་ད་དོ་ཚིགས་གི་གླུ་རུ་ཐོག་ནས་ད་ཨ་ཧ་བོ་གཉིས་ཀྱི་ཤིན་ཆ་ཆེ་ཟིག་རྒྱ་ཡི་ག་ལ་ར་ཅིག་ཅིག་གི་འཇུག་གོ་ག། ཡ་ད་ཅི་ཁ་དྲ་ནི་ཆི་ཆ་ཆེ་ཅིག། ད་ཆི་ཟིག་གི་ཆ་ཆེ་ཅིག་གི་འདི་ནང་གི་འདི་ཁ་རེ་ཆ་ཆེ་ཅིག་གོ་ནི་གོན་པ་ར་རྒྱན་ཆ་གི་ཆ་ཆེ་ཅིག། འདི་ནང་གི་འདི་གོན་པ་ར་རྒྱན་ཆ་རེད། ཧོ་ལེ། ཨོ་ངས་ཅིག་ལྟ། ཆོག་ག། ད་ད་ད། ཨ་ཕ། ངས་ཁྱོད་ལ་ཁྱོད་མ་དྲིས། འདི་ཆི་ཟིག་རེད། སྟོད་གོས་ཟིག་རེད། ཨ་རེ་ཁོ་ན་ཐུག་ཤོག་ཨ་ལེ། ད་ཉན་ནི་མ་རེད་ད། རྩ་ཆེན་ཏག་ཏག་ཉོས་བཞག་ནི་རེད། ཁྱོད་མ་དྲིས་ད་ད་རུང་འོང་ནི་རེད་གོ། ཆ་ཆ་མ་ཆ་རུ་ཟིག་འདྲ་འདྲ་ཟིག་གཏང་རྒྱུ་ཟེར་གོ་ནི་རེད་མོ། ད་ཁ་རོག་སྡོད། རང་གི་རུ་ག་ཨ་ཞང་ཟིག་འདྲ་ཟིག་རུ་བ་འདུག་གི་མ་འདུག་རུ། ཆ་ཆ་མ་ཆ་ཟིག་བོད་གི་བུ་མོ་ཆ་ཆེ་ཡིན་ནི་ཤེས་ག་ཟིག་ཁ་དཔེར་རྨ་བུ་མོ་སྐྱ་ཆ་མོ་འདྲ། ཆ་ཤོ་ལེ་འཇོ་ས་གནས་ལས་ཟིན་ནི། ཁྱོད་གི་གནས་འཇོ་ས་མེད་ནོ་བདེན་གི་ར། གོན་རྒྱུ་དེ་ཁོ་གོན་གོ་བཏང་ནི་ར། ད་རུང་དེ་ཚར་ནི་མ་ར་རོ། རིན་པོ་ཆེ་རྩ་ཡོད་ད་རུང་གཞུག་ན་ཡོད་ནི་ར་ལེ། ད་ཆུང་ང་ཐུ་ཆུང་ང་ཐུ། མགོ་ཡི་གི་མ་འདུག་ག་ཨ་ལེ། རེ་མ་ཆུང་ང་གཏོང་། རེ་མ་ཆུང་ང་གཏོང་། ད་འཇོ་རི་ན་ཐུག་ད་ཨ་ལེ། ད་རུང་དེ་ཚར་ནི་མ་རེད། ཨ་ཡ་པ་ད། ཡ། ཡ་ར་སོང་ང་གཏོང་ཨ་ལེ། ཅི་ལྟོས་ར་ད་འདི་བློ་གཟུར་རེད་མོ། འདི་བློ་གཟུར་གི་ཕྲུ་གུ་འོ་ད་ད་ཟིན་ནི་རེད་མ་རེད། ཆུང་ཆུང་གི་རེད། འདི་བཞོ་བཟང་རེད། ད་འདི་བཞོ་བཟང་ཆུང་ངུ་འདི་བློ་གཟུར། ད་ངོ་མ་གཅིག་ཡག་གི་ག་ར་ཨ་ལེ། ད་ནུ་མོ་ཟིག་ད་ཡིན་གྱི་རེད་མོ་ག་རེ་ར། ད་ཆི་ཟིག་དགོ་གི་ར། རེད། ད་ངས་ཤེས་གི། ད་ངས་ཤེས་གི། གཅིག་གི་ཁྲ་ཀ་ཚང་མ་ཨ་ཆུང་དྲུག་དཀར་ཏག་ཏག་རེད། དེའི་ནང་གི་འདི་གསེར་རེད། ད་ཉན་ནི་མ་རེད། ཆུང་བ་དང་ཨ་ཡ། ད་རེད་རེད། ད་དེ་ཚར་ནི་མ་རེད་གོ། ད་རུང་བཟོ་སྐེ་རྒྱན་གཉིས་ཡོད་ནི་རེད། ཨ་ལེ། ད་རིན་པོ་ཆེ་ཏག་ཏག་ཡོད་ནི་རེད། ཁ་ཡིག་ཡིན་ཉིན་ངས་ར་མི་ཤེས་གི་ར། གང་ལྟར་ཁོ་ན་གཏོང་ར་ད་ཡག་ཨ་ཡ། སྐེ་གི་དེ་སེམས་ཆུང་ཞིག་ཨ་ལ་ལ་ལ། ད་འདི་ལྷག་པ་དཔེ་བྱེད་དུ་ཁྱེད་ཁྱེད་རྣམས་ལ་དྲི་བ་རེ་ཞུ། ད་ད་རུང་དེ་ཚར་ནི་མ་རེད། བྱུ་རུ་གཉིས་ཡོད་ནི་རེད། བྱུ་རུ་གི་ཡང་རྒྱན་ཆ་ཡང་མང་གི་རེད། སྐེ་ཁ་ན་དང་། ཨ་ལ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 ། ཨ་ལེ། ད་འདི་མོ་ཟིག་ད་ཡིན་གྱི་རེད་མོ། དགོན་པ་གི་རེད། རེད། ག་རེ། འདི་ལག་སྐྱེས་རེད། དངུལ་གི་ལག་སྐྱེས་རེད། འདི་རེད། དངུལ་གི་ལག་སྐྱེས་ཁྲ་ཅན་ཟིག་རེད། ཨ་ཡ། འདི་ཡང་དངུལ་གི་ལག་སྐྱེས་ཟིག་རེད། ཨ་འོ་ད་ཁྱོད་ལོག་ཁྱོད་ལོག་ག་ཁུ།